གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་འདིའི་ཚེས་26ཉིན། འདི་ག་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་རིགས་ལམ་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་ཧྲིལ་པོ་50དང་། དེ་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་མི་ལོ་ཧྲིལ་པོ་25འཁོར་བའི་དུས་དྲན་སྲུང་བརྩི་གནང་སོང་། ཐེངས་འདིའི་དུས་དྲན་གྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། དམིགས་བསལ་སྐུ་མགྲོན་དུ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ། གཞན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་། རིགས་ལམ་སློབ་གཉེར་ཁང་དང་ས་རཱ་སློབ་ཟུར་བཅས་དུས་དྲན་དུ་མཉམ་ཞུགས་གནང་འདུག་ལ། སྐུ་མགྲོན་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ཞིང་གཤེགས་རྒན་དམ་པ་རྗེ་བཙུན་བློ་བཟང་རྒྱ་མཚོ་མཆོག་གིས་གསུང་འབུམ་དབུ་འབྱེད་གནང་བ་དང་འབྲེལ། རིགས་ལམ་སློབ་གཉེར་ཁང་གི་བྱས་པ་ཅན་གྱི་སློབ་ཟུར་བཞི་ལ་ཆེ་བསྟོད་འཁོར་ལོ་གསུམ་གྱི་གཟེངས་བསྟོད་འབུལ་གནང་མཛད་སོང་ལ། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ནས་རིགས་ལམ་སློབ་གཉེར་ཁང་གི་ལོ་རྒྱུས་སྙན་དེབ་དང་། ཞིང་གཤེགས་དམ་པ་རྒན་བློ་བཟང་རྒྱ་མཚོའི་མཛད་རྗེས་སྙིང་བསྡུས་གསལ་བའི་རྣམ་ཐར་སྙན་དེབ། ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སྙན་དེབ། ར་སྟོད་དགེ་བཤེས་ཟླ་བ་རྒྱལ་མཚན་གྱིས་བརྩམས་པའི་ཞིང་གཤེགས་རིགས་ཀྱི་བྱང་ཆུབ་ཚུལ་ཁྲིམས་ཀྱི་རྣམ་ཐར་བཅས་དབུ་འབྱེད་དང་། མཚན་ཉིད་མཁན་སྤྲུལ་མཆོག་ནས་རིགས་སློབ་མ་ལག་གཉིས་ཀྱི་སྦྱིན་བདག་ཁག་ལ་ཐུགས་རྗེ་ཆེ་ལེགས་འབུལ་གཟེངས་བསྟོད་ཕྱག་རྟགས། དེ་བཞིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ནས་རིགས་སློབ་མ་ལག་གི་ཞབས་ལོ་20འཁོར་བའི་ལས་བྱེད་རྣམས་ལ་གཟེངས་རྟགས་ཐུབ་དབང་གི་སྣང་བརྙན་རེ་འབུལ་གནང་མཛད་སོང་། གཞན་ཡང་མཛད་སྒོའི་ཐོག་རིགས་སློབ་མ་ལག་གཉིས་ཀྱི་སྤྱི་ཁྱབ་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ནས་ཐེངས་འདིའི་རིགས་སློབ་མ་ལག་གཉིས་དབུ་བརྙེས་པའི་དུས་དྲན་ལ་༸གོང་ས་མཆོག་གིས་གསུང་འཕྲིན་སྩལ་གནང་བ་དེ་སྒྲོག་སྦྱང་གནང་དོན། དེ་ནས་དེ་རིང་གི་མཛད་སྒོ་དེ་ལ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ནས་གསུང་འཕྲིན་སྩལ་གནང་བ་དེ་ཨ་ནི་ངས་འདི་ནས་མར་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡི་ཡིན། བོད་གངས་ཅན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་ཆེད། རིགས་ལམ་སློབ་གཉེར་ཁང་བཙུགས་ནས་མི་ལོ་50དང་། དེའི་ཡན་ལག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་བཙུགས་ནས་མི་ལོ་25འཁོར་བ་བཅས། དུས་དྲན་ཉིས་འཛོམས་ཀྱི་མཛད་སྒོར་ཞུགས་མཁན་དགེ་ལས་སློབ་མ། སློབ་ཟུར། ཕྱི་ནང་གི་སྐུ་མགྲོན་བཅས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། འདས་པའི་ལོ་དེ་དག་གི་རིང་གདན་ས་ཁག་ཏུ་གཞུང་ཆེན་སློབ་གཉེར་ལ་ཞུགས་མི་ཐུབ་པའི་བཙན་བྱོལ་སྤྱི་ཚོགས་ནང་རང་རིགས་དོན་གཉེར་ཅན་སེར་སྐྱ་ཕོ་མོ་ཁྱད་མེད་དང་། དེ་བཞིན་སོག་པོ་དང་ཀོ་རི་ཡ། ཝེ་ཏི་ནམ། ཐའེ་ཝན་ལ་སོགས་ཕྱི་རྒྱལ་མི་རིགས་དང་བཅས་པར་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དང་། བོད་ཀྱི་ནང་བསྟན་གྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རང་རང་ལོ་ཚོད་དང་བསྟུན་པའི་སློབ་གཉེར་བྱ་ཡུལ་གྱི་བསྟི་གནས་དམིགས་བསལ་ཅན་འདིའི་གཙུག་ལག་རབ་འབྱམས་པ་དང་མཐོ་རིམ་རིག་གནས་རབ་འབྱམས་པ། དགེ་རྒན། ལོ་ཙཱ་བ་སོགས་མཐོ་རིམ་ཤེས་ལྡན་གྱི་མི་སྣ་བརྒྱ་ཕྲག་མང་པོ་སྐྱེད་སྲིང་གིས་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པར་ཞབས་ཏོག་བསྒྲུབས་དང་སྒྲུབ་བཞིན་ཡོད་པ་ནི་བླ་ན་མེད་པའི་བྱས་རྗེས་ཤིག་ཡིན་པས་ཡི་རང་བསྔགས་བརྗོད་དང་། འདས་གསོན་ཡོངས་ལ་རྗེས་འཛིན་སྨོན་ལམ་བཅས་ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17པའི་ཆུ་ཡོས་ཟླ་9པའི་ཚེས་3། ཕྱི་ལོ་2023ཟླ་10པའི་ཚེས་27ལ། དེ་བཞིན་སྐུ་མགྲོན་གཙོ་བོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་དཔལ་བཟང་པོ་མཆོག་ནས་ཞིང་གཤེགས་རྒན་དམ་པ་རྒན་ཁོང་ནས་༸གོང་ས་མཆོག་གི་བཀའ་དགོངས་བཞིན་སྐྱ་སེར་གཉིས་ལ་སློབ་སྦྱོང་བྱེད་ས་གསར་འཛུགས་གནང་བའི་སྐོར་ལ་གསུངས་དོན། ནི་དེ་དག་གི་རྒན་དམ་པ་དེ་གི་ཐུགས་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས། ཐོག་མར་ང་རང་ཚོ་གང་སྐྱ་སེར་གཉིས་ཀ་སློབ་སྦྱོང་གང་ས་སློབ་སྦྱོང་བྱེད་ས་ཞིག་དགོས་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་ནང་བཞིན་བྱས་ནས་ཐོག་མར་རིགས་ལམ་ཟེར་བ་གི་ཚོགས་དུས་ཙམ་པ་དང་པོ་ག་གེ་ཡོད་མ་རེད། མི་ཁ་ཤས་མ་གཏོགས་དེ་སྒང་ལ་ཨ་ནི་སྐྱ་སེར་གཉིས་ཀ་སློབ་སྦྱོང་བྱེད་ས་ཡོད་ག་ཨ་ནི་འདོན་རྟ་དབྱངས་ཀྱིས་མཚོན་པ་གི་ཚང་མ་ཨ་ནི་སྐྱ་སེར་གཉིས་ཀ་གི་ཤེས་ཡ་ཡོང་བ་གི་དོན་དག་ལ་ཨ་ནི་ཡ་གི་ཐོག་མ་རིགས་ལམ་སློབ་གྲྭ་ཚུར་མ་གཞི་ནས་བཙུགས་བྱས་བྱས་ཨ་ནི་དེ་ནས་ཡར་རྒྱས་ཡར་རྒྱས་ཕྱིན་བྱས་དཔེ་མི་སྲིད་པ་དངོས་གནས་ཆོས་དང་འཇིག་རྟེན་གཉིས་ཀ་སློབ་སྦྱོང་ག་དེ་ཐོག་ལ་ཡིན་ན་ཡང་ཕན་ཐོགས་ཡག་པོ་ཅིག་བྱུང་བྱས་ནས་ད་ལྟ་བར་དུ་ཨ་ནི་ རྒན་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ནང་བཞིན་བཀའ་སློབ་གནང་བ་ནང་བཞིན་པའི་ཐུགས་འདུན་སྐྱེས་ནས་པའི་དངོས་གནས་དགའ་སོ་རེད། སྐུ་ངལ་མང་པོ་ཅིག་བསྐྱོན་པ་ལ་བརྟེན་ནས་ཨ་ནི་ད་འཚར་ལོངས་བྱུང་བ་གི་སློབ་ཕྲུག་མང་པོ་ཅིག་ཐོན་བྱས། ཨ་ནི་དེ་ལྟར་རིམ་པ་བཞིན་དུ་ད་དེ་འདྲ་ཅིག་ཡིད་ལ་སློབ་གྲྭ་རེ་དེ་ཚོ་ཡག་ཡག་འདུག་སེ་ཡར་ཐོན་ཡ་དེ་ད་རྒན་གཙོ་བོ་དེ་རྒན་ཁོ་རང་གི་ཐུགས་རྗེ་བཀའ་དྲིན་རེད། ད་རྒན་དེ་རང་གི་ཐུགས་རྗེ་བཀའ་དྲིན་བསྟན་པའི་དེ་ལ་ཨ་ནི་ང་རང་ཚོ་དེ་བཀའ་དྲིན་ཁོང་རང་གི་དམིགས་ཡུལ་ནང་བཞིན་ཨ་ནི་སློབ་སྦྱོང་བྱས་པའི་དོན་དག་དེ་དག་ཨ་ནི་ཉམས་བཞེས་གནང་ཡ་ད་གལ་ཆེན་པོ་རེད། རེད་བ། བཀའ་དྲིན་བསམ་པའི་དེ་འོ་ད་ཁོང་རང་གི་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་བཀའ་ནང་བཞིན་ཁོང་རང་གི་ཕན་ཐོགས་ཞེ་པོ་ཅིག་གནང་བ་ཡིན་པ་ཡིན་ཙང་དེ་ཚོ་བཀའ་བཞིན་སྒྲུབ་པའི་མཆོད་པ་བྱེད་ག་ལ་ཁོང་རང་ག་ཚོད་བཀའ་གནང་བ་དེ་ཚོ་ལ་འོ་དེ་ཚང་མ་གི་ལམ་ལེན་གནང་ཆོག་ཅེས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ནས་ཞིང་གཤེགས་རྒན་དམ་པ་ཁོང་ལྟ་བུ་གང་ཟག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་དོན། རིང་ལམ་རྒན་དམ་པ་མཆོག་གིས་ད་རྣམ་ཐར་དང་འབྲེལ་བའི་ཐོག་ནས་གསུངས་རེད། ད་རིང་ལམ་རྒན་དམ་པ་གིས་ད་དགུང་བློ་བཟང་སྦྱིན་པ་གིས་གསུངས་དོན་བྱས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་དགོངས་གཅིག་ལ་ཁོ་ཞལ་བཞེས་བྱས་ཐེ་ཚོམ་མེད་པའི་ཐོག་ནས་ཞལ་བཞེས་བྱེད་ཡ། དེ་འདྲའི་གི་གྲུབ་འབྲས་ལ་ཐོག་ནས་གྲུབ་འབྲས་དང་འབྲེལ་བའི་ཐོག་ནས་ད་ཐོག་མར་དེ་ངས་ལོ་རྒྱུས་བལྟས་ཡོང་དུས་དེ་ས་ལམ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཤག་དེ་དབུ་འབྱེད་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཤག་ཨ་ནི་དེ་ག་ནང་བཞིན་འདི་ནས་སློབ་སྟོན་རིམ་པ་མང་པོ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཆིབས་བསྒྱུར་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཡར་ཕོ་བྲང་ལ་འོང་མཇལ་ཁ་ཞུ་ཡ་དེ་འདྲས་མང་པོ་གནང་ཤག་དེ་སྐྱབས་མགོན་རིན་པོ་ཆེ་གི་ད་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གཟིགས་པ་ཆེན་པོ་ཅིག་ཡོད་པ་དེ་གསལ་པོ་རེད་བ། དེ་འདི་ད་རིང་ལམ་རྒན་དམ་པ་ཁོ་རང་གི་ཐོག་ནས་ཅིག་ཕྱག་རྗེས་དང་འབྲེལ་བའི་ཐོག་ནས་གཟིགས་པ་དེ་ཡོང་བ་ཡིན་དུས། ཨ་ནི་དེ་ཚོ་དེ་ང་ཚོ་ཅིག་བཀའ་དྲིན་རྗེས་དྲན་ཞུ་ཐུབ་དགོས་ཡ་དང་། མ་འོངས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་ཨ་ནི་ད་ག་ནང་བཞིན་གྱི་རིང་ལམ་རྒན་དམ་པའི་གི་ག་ལོར་དགོངས་གཞི་གང་ཡིན་པ་དེ་འགྲུབ་ཐུབ་པ་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ངས་ཞོར་ལ་ཞུ་བ་ཡིན་ན་རྣམ་པ་ཚོ་འདི་ནས་སློབ་སྟོན་བྱེད་ཕྱོགས་དེ་ཚོ་དེང་སང་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་དཔེ་མང་པོ་ཡོང་གི་འདུག་ཡོང་གི་འདུག་དེ་ཡང་བོད་ཡིག་གི་གནས་ཚད་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ནི་ང་ཚོ་ཚོགས་དྲུང་ལས་ཁུངས་གཅིག་པུ་མཚོན་པ་ཡིན་ན་ལས་བྱེད་གསུམ་ཡོད། གསུམ་ཀ་སློབ་སྦྱོང་ཡག་ཐག་ཆོད་ཡོད། སྤྱོད་ལམ་ཡག་ཐག་ཆོད་ཡོད། ད་དེ་ལ་ཚོད་དཔག་བྱས་པ་ཡིན་ན་རྣམ་པ་ཚོ་དེ་འདྲས་ཡིན་པ་གི་ཚོད་དཔག་བྱེད་ཐུབ་ཡག་གི་གནས་བབ་ཆགས་ཀྱི་འདུག་ནི་ད་ག་ནང་བཞིན་གྱི་སྔས་མ་འདྲ་ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་མར་སྤོ་ཡོང་དུས་ཝཱ་ར་ཎ་སི་ནས་ཝཱ་ར་ཎ་སི་མཐོ་རིམ་སློབ་གཉེར་ཁང་ནས་ང་ཚོ་ལ་ཡང་མཐུན་འགྱུར་བཞག་དགོས་རེད། ད་བར་སྐོར་བྱས་ནས་ང་ཚོ་ས་རཱ་མཐོ་རིམ་སློབ་གཉེར་ཁང་དེ་བོད་ཡིག་གི་གནས་ཚད་ཡག་པོ་འདུག་ད་ཝཱ་ར་ཎ་སི་ནས་ཐག་རིང་པོ་ནས་ཡོང་དགོས་དུས་ཅིག་དཀའ་ལས་མེད་འགྲོ་ཟེར་ནས་ང་ཚོ་གོ་བསྡུར་བྱས་ནས། དེའི་རྗེས་ལ་ང་ཚོ་ད་ས་རཱ་མཐོ་རིམ་སློབ་གཉེར་ཁང་གི་གྲོས་ཚོགས་ཀྱི་ལས་རིམ་སྤོ་ཡ་དེ་ཡང་མཐུན་འགྱུར་གནང་དགོས་རེད། ད་ལྟ་འགྲོ་བཞིན་པ་ཆགས་བསྡད་རེད། དེ་འདི་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་སྐད་ཡིག་ཟེར་ཡ་དེ་བོད་ཀྱི་ངོ་བོ་མཚོན་བྱེད། བོད་ཀྱི་ཆོས་དང་རིག་གཞུང་ད་བདག་པོ་རྒྱབ་བྱེད་ཀྱི་ད་སྲོག་རྩ་འདྲ་བོ་ཆགས་བསྡད་རེད་བ། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་མར་མཐུད་ཐུབ་ཡ་གི་རྣམ་པ་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདི་ནས་ཆགས་ཡོང་གི་འདུག་དེ་ལ་དམིགས་བསལ་གྱི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནས་གོང་ས་མཆོག་གི་ཐུགས་ཀྱི་དགོངས་གཞི་ཤེས་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་དོན། ད་ལྟ་རྣམ་པ་ཚོས་ཀྱི་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། མཁྱེན་གྱི་མེད་ན་སྐུ་མདུན་གྱི་དགོངས་བཞེད་དེ་མཁྱེན་ཡས་དཔེ་གལ་ཆེན་པོ་རེད། འདི་ང་ཡིན་གཅིག་མིན་གཅིག་ཞུ་སྙིང་འདོད་སོང་། མའོ་ཙེ་ཏུང་གིས་ལམ་ལོག་པར་ཁྲིད་བསྡད་མཁན་དབུ་ཁྲིད་རེད་བ། དེ་འདྲའི་སྡུག་ཅག་ཅིག་རེད་དེ། ཁོས་ཀྱི་དེབ་ཆུང་དམར་པོ་ཟེར་ཡས་ཤིག་དང་ལ་ཁོས་ཀྱི་བསླབ་བྱ་ཡིན་ན་ལམ་སྟོན་ཡིན་ན་གཅིག་གསན་གྱི་ཚང་མས་སྐེ་ལ་བཏགས་ནས་འགྲོ་དགོས་ཡོད་རེད། ད་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་དེ་ག་ཟེར་གནང་ནས་དེ་ཚོ་ཞེ་དྲག་མ་ཤེས། ལྷག་པར་དུ་ཕུགས་རྒྱང་རིང་པོའི་དགོངས་བཞེད་དེ་ཚོ་ཞེ་དྲག་མ་ཤེས་བྱས་ཀྱི་ཁ་ཐུག་ཁ་ཐུག་གི་ང་ཚོས་ཅིག་ལྷན་པ་རྒྱབ་ཡས་བཟོ་འདྲ་ལས་ཀ་རྐྱང་རྐྱང་ཅིག་བྱས་བསྡད་ན་རྩ་ནས་འགྲིག་གི་མེད། དེ་ག་ཅིག་ཡིན་དུས་སྐུ་མདུན་གྱི་ཕུགས་རྒྱང་རིང་པོ་དགོངས་བཞེད་དེ་ག་རེ་རེད་ཤག་དེ་ཚོ་ང་ཚོ་ཤེས་གལ་ཆེན་པོ་འདུག་སྐྱབས་མགོན་རིན་པོ་ཆེ་ང་རང་རང་གིས་གོ་མྱོང་། ང་ལོ་16་ཙམ་ཅིག་ད་སྐུ་སྒེར་ཡིག་ཚང་ལས་ཀ་བྱེད་གོ་སྐབས་རག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ལས་གཞི་ཆེན་པོ་ཅིག་སྤེལ་ནས་འདི་རྗེས་ལ་ག་རེ་གསུངས་འདུག་ཟེར་ན། ལས་གཞི་ངས་ཀྱིས་བཙུགས་བཞག་པ་དེ་ངའི་དུས་ཚོད་ལ་མིག་མཐོང་ན་ཨ་ནི་འགྲིག་པ་བྱེད། ངའི་དུས་ཚོད་ལ་མ་འགྲིག་ན་གཡུག་བཞག་ཡ་དེ་འདྲས་མ་རེད་ད། དེ་སྤྱི་པའི་དོན་དག་རེད། ཧུར་ཐག་པ་ཐག་བྱས་ནས་ལས་གཞི་དེ་ཚོ་གྲུབ་འབྲས་ཐོན་པ་ཅིག་དགོས་ཀྱི་རེད་ཟེར་དེ་འདྲས་བཀའ་གནང་གི་འདུག་བ། འོ་དེ་འདྲས་ཡིན་དུས་ག་རེ་ཟེར་དགོས་རེད། ད་མདོར་བསྡུས་ན། ད་ལྟ་ངས་འདི་དེབ་གཉིས་འཁྱེར་ཡོད། དེ་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། འདི་ད་ལྟ་ངེད་ཀྱི་ད་ལྟ་ཀློག་ས་འདི་འདི་ནས་ཀློག་གི་ཡོད། འདི་དེབ་གཉིས་འདི་སྐུ་སྒེར་དྲུང་ཆེ་འདི་ཕེབས་འདུག་བ། སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་བརྩམས་གནང་བ་རེད། ད་འདིའི་ནང་ལ་ང་ཚོ་སྤྱིར་བཏང་གི་དེབ་རྒྱས་པོ་འདི་འདྲས་མང་པོ་ཡོད་རེད་དེ། འདིའི་ནང་ལ་ད་གཅིག་དང་གཉིས་འདི་སྐུ་མདུན་ག་རེ་གནང་བ་འདི་འདི་ནང་བྲིས་བཞག་ཡོད་རེད། བྱེད་དུས་དེབ་འདི་ངའི་དཔེ་མཛོད་ཁང་ལ་བཙོང་ཡས་ཡོད་ཟེར་གྱི་ཚོང་གི་ཁྱབ་བསྒྲགས་བྱེད་མཁན་འདྲ་བོ་ཅིག་ཆགས་སོང་སྟེ། ཡིན་ན་དེ་འདྲས་དེ་མེད། དེབ་གཉིས་ཀྱི་ནང་ནས་གཅིག་དེ་རིན་མེད་སྤྲད་ཀྱི་ཡོད། དོ་སྣང་ཡོད་ན་འདི་དེབ་དེ་རིན་མེད་ཕུལ་གྱི་ཡོད། ང་ཚོ་སྦྱིན་བདག་ཅིག་རག་སོང་། ད་འདི་ལ་པེ་ཤ་སྤྲད་ཐུབ་རེད། བྱས་ཙང་དོན་དག་སྙིང་པོ་དེ་ག་རེ་ཟེར་ན། འདི་ཡིན་གཅིག་མིན་གཅིག་གི་ཤེས་པ་ཅིག་གནང་ཡས་དེ་དཔེ་གལ་ཆེན་པོ་རེད། མཚམས་རེ་ སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་ང་ཚོས་མ་ཤེས་པ་བྱས་ཕྱི་རྒྱལ་མགོ་སེར་གྱི་ལག་ལེན་བསྟར་ཡས་འགོ་བཙུགས་ཡོང་གི་འདུག་བ། དེ་ངོ་ཚ་པོ་ཞེ་པོ་འདུག་བ། འོ་དེ་འདྲ་ཡིན་དུས་དེ་ཞིག་གནང་རོགས་བྱེད། ད་གལ་ཆེ་བ་དེ་གལ་ཆེ་བ་དེ་ག་རེ་ཟེར་ན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་རྒྱབ་པའི་གཅིག་དང་། རེད་བ། ཨ་ནི་དགའ་ཞིང་སྤྲོ་བའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག་ཟེར་དུས། ད་གིན་བསམ་གཏན་རྒྱ་མཚོ་ལགས་ཀྱིས་གསུངས་སོང་། ཁོ་སྐུ་མདུན་བརྟན་བཞུགས་ཕུལ་ཡས་དེ། སྐུ་མདུན་གྱིས་ག་རེ་གསུངས་པ་དེ་ང་ཚོ་ཧུར་ཐག་པར་ཐག་བྱས་ནས་སྒྲུབ་ཡས་ཅིག་དེ་རེད་བ། སྐུ་མདུན་གྱི་དགོངས་བཞེད་དེ་ཆོལ་ཁ་གསུམ་དང་ཆོས་བརྒྱུད་དབྱེ་བ་མེད་པ་བྱས་ནས་ཆིག་སྒྲིལ་བྱས་ནས་ནུས་པ་སྤུངས་ནས་བྱས་དེ་རེད་བ། ད་ང་ཚོ་དེ་མ་ཤེས་དུས་འདི་པ་རུ་ལ་ཡང་ང་དང་ཁོ་ཟེར་ཡས་དེ་འབར་འབུར་མང་པོ་ཐོན་ཡོང་གི་འདུག་བ། སེམས་སྐྱོ་པོ་ཞེ་པོ་རེད་དེ། དེ་བྱེད་དུས་ད་སྐུ་མདུན་བཀའ་སྒྲུབ་ཀྱི་ཡིན་ན་དེ་ཚོ་ང་ཚོ་ཁ་ནས་བཤད་དེ་མ་བསྡད་པ་བྱས་ནས་གྲུབ་འབྲས་ཐོག་ལ་སྟོན་ཡས་དེ་འདྲ་བྱེད་ཀྱི་འདུག་བསམ་གྱི་འདུག་ཨ་ནི་མཐའ་མ་དེ་སྐུ་མདུན་རང་གིས་གསུངས་བཞག་ཆོག་ཅིག་ངས་འདི་ཞུ་སྙིང་བྲོད་སོང་། སྐུ་མདུན་རང་གི་བཀའ་ཅིག་ནང་ལ་ད་དགའ་རོགས་ཉེ་ཆར་གྱི་བཀའ་ཅིག་རེད། ད་ལྟའི་དུས་སུ་སྐྱེས་པའི་ཁྱེད་རང་ཚོ། སྐུ་མདུན་བཞུགས་བསྡད་པའི་སྐབས་ལ་སྐྱེས་པ་ཁྱེད་རང་ཚོ་ད་ང་ཚོ་ཚང་མ་རེད་བ། སྐྱེ་བ་ནས་སྐྱེ་བར་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བ་ཡིན་པ་གསལ་པོ་རེད། ག་ཚོད་ཙམ་བསོད་ནམས་ཆེན་པོ་རེད་འདུག་ང་ཚོ། ངེད་ཀྱི་དུས་ཚོད་འདི་ལ་སྐྱེས་བསྡད་མཁན་ཁྱེད་རང་ཚོ་ཚང་མ་སྐྱེ་བ་ནས་སྐྱེ་བ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བ་ཡིན་པ་གསལ་པོ་རེད། དེ་ངས་རྒྱུ་མཚན་ཐོག་ནས་བཤད་ཀྱི་ཡོད་མ་གཏོགས། ང་ཡང་དབང་རྣོན་ཆོས་ཀྱི་རྗེས་འབྲང་ཡིན་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་དེ་ག་ས་རྨོངས་དད་བྱས་ནས་བཤད་ཀྱི་མེད་ད་ཟེར། ང་རྒྱུ་མཚན་མང་པོ་ཡོད་ཟེར་དེ་འདྲའི་བཀའ་གནང་འདུག་བ། བྱས་ཙང་དེ་ཚོ་རིགས་དེ་ང་ཚོ་མཛད་རྣམ་དེ་ཚོ་རྣམ་ཐར་དེ་ཚོ་ཀློག་ན་ཤེས་ཀྱི་རེད། མ་ཀློག་ན་ཤེས་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་ངས་འདི་སྨོས་ས་ཅིག་ཞུ་ཡས་ཡིན། ཐུགས་རྗེ་ཆེ་ཞུ་ཡས་ཡིན་ཚང་མ། དེ་ཡང་རིགས་སློབ་མ་ལག་གཉིས་ཀྱི་སྤྱི་ཁྱབ་འགན་འཛིན་ཟུར་པ་དགེ་བཤེས་སྐལ་བཟང་དགྲ་འདུལ་ནས་ཞིང་གཤེགས་རྒན་དམ་པ་ཁོང་གི་མཛད་རྣམ་དང་འབྲེལ་བའི་སྐོར་ལ་གསུངས་དོན། ད་རྒན་དམ་པ་གི་མཛད་རྣམ་ཞུ་ཡས་ལ་ངེད་ལ་ག་རེ་ཟེར་དགོས་རེད། མཚམས་མཚམས་ཅིག་སེམས་ཚོར་རེ་ཅིག་སྐྱེས་ནས་ཡག་པོ་ཅིག་ཞུ་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་ག་རེ་ཟེར་ན་རྒན་དམ་པ་ད་ང་ཕལ་ཆེར་རྣམ་པ་ཚང་མའི་ནང་ནས་འདྲིས་གཤིབ་ཆེ་ཤོས་དེ་ང་རེད་བསྡད་ཡོད་རེད། ད་ཡིན་ནའི་ཨུ་ཚུགས་བརྒྱབ་ནས་ཨ་ནི་མདོར་བསྡུས་མདོར་བསྡུས་ཅིག་ཞུ་ཆོག་པ་ཅིག་ཞུ་གི་ཡིན། རྒན་དམ་པ་ཁམས་ཕྱོགས་ལ་1928ལ་འདུག་འཁྲུངས་ཤག་ཨ་ནི་དེ་ནས་དགུང་ལོ་17ལ་ཨ་ནི་ལྷ་སར་ཕེབས་ནས་ཕྱག་དཔེ་སློབ་གཉེར་འདུག་སེ་གནང་ཤག་ཨ་ནི་དུས་འགྱུར་བྱུང་ནས་ཨ་ནི་ག་རེ་ཞུ་དགོས་རེད། ད་དགེ་རྒན་འོས་སྦྱོང་སྐབས་དང་གཉིས་འདུག་བཙུགས་གནང་པའི་སྐབས་ལ་ཨ་ནི་ཕལ་ཆེར་སྐབས་གཉིས་པའི་སྐབས་ལ་རྒན་འདུག་ཕེབས་ནས་ག་རེ་ཟེར་དགོས་རེད། རྒན་ཐུགས་རིག་ཞེ་པོ་བཀྲ་པོ་ཡིན་ས་རེད། ཞེ་པོ་ཡིན་སྟངས་དེ་ག་རེ་རེད་ཟེར་ན། ད་གྲྭ་ས་ལ་བཞུགས་པའི་སྐབས་ལ་ཕྱག་དཔེ་སློབ་གཉེར་མ་གཏོགས་རིག་གནས་སྤྱི་བཏང་སྦྱང་ཡས་གོ་སྐབས་བྱུང་མི་འདུག་བ། ཨ་ནི་གདན་ས་ལ་ག་རེ་ཟེར་དགོས་རེད། ཕ་གིའི་དགེ་རྒན་འོས་སྦྱོང་སྐབས་ལ་ད་རིག་གནས་ཞེ་པོ་ཅིག་ཡག་པོ་སྦྱངས་ནས་ཕལ་ཆེར་ཡིག་གཟུགས་ཡང་ཕལ་ཆེར་རྒན་དེ་དུས་སྦྱངས་ཡིན་ས་རེད། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོའི་རྒན་དམ་པའི་གི་ཕྱག་དཔེ་དེ་ཚོ་ཅིག་གཟིགས་དང་སྙན་རྩོམ་དེ་ཚོ་ད་ཧང་སང་ཡོད་རེད། ད་དེ་འདྲ་ཡིན་ཙང་ཐུགས་རིག་དེ་ཞེ་པོ་ཅིག་བཀྲ་པོ་ཡིན་པ་ཅིག་འདུག་རེད་དེ་ཤག་དེ་ནས་དགེ་རྒན་འོས་སྦྱོང་ཐོན་ནས་ཨ་ནི་མ་སུ་རི་ལ་ཨ་ནི་དགེ་རྒན་བསྐོ་བཞག་འདུག་གནང་ཤག་ཐོག་མར་ཡན་ལག་སློབ་གྲྭ་ཅིག་ཡོད་རེད། བ་རི་སི་ཐན་ཟེར་མཁན་ཅིག་ཡོད་རེད། ཡན་ལག་སློབ་གྲྭ་ཆུང་ཆུང་ཅིག་དེ་ལ་འདུག་སེ་དགེ་རྒན་བསྐོ་བཞག་གནང་། དེ་བཞུགས་པའི་རིང་ལ་རྒན་ཁོ་རང་གི་གསོལ་ཕོགས་ཡོད་པ་ཆ་ཚང་ད་སྤུ་གུ་དེ་ཚོའི་ མཐུན་རྐྱེན་ལ་འདུག་སེ་བཞག་གནང་ཤག་དེ་ནས་རིམ་པས་རྒན་གྱིས་ད་སྐུའི་མཁྱེན་རྒྱ་དེ་ཚོ་ཚང་མ་ཧ་གོ་ནས་ཨ་ནི་སློབ་གྲྭ་ཨ་མ་ལ་ཕར་བསྐོངས་ནས་ག་རེ་ཟེར་དགོས་རེད། ཆོས་དགེ་འདུག་སེ་བསྐོ་བཞག་གནང་ཤག་དེ་སྒང་ལ་ག་རེ་ཞུ་དགོས་རེད་ད། ང་ཚོའི་བུ་མོའི་ཁང་ཚན་ཨ་ནི་དགེ་རྒན་འདུག་སེ་ཁང་ཚན་དགེ་རྒན་འདུག་སེ་བསྐོ་བཞག་གནང་ཤག་ཨ་ནི་ག་རེ་ཞུ་དགོས་རེད། བུ་མོ་250ཙམ་ཅིག་དཀྱིལ་ལ་རྒན་འདུག་སེ་བཞུགས་གནང་བ་རེད། དེ་ལོ་མང་པོ་རེད། ཡིན་དུས་སྒོ་ནས་ད་རྒན་གྱིས་དངོས་གནས་དྲང་གནས་ཚུལ་ཁྲིམས་ཀྱི་ད་དྲི་མ་དེ་ཞེ་པོ་ཅིག་གཙང་མ་ཡོད་ཙང་། འདིའི་སྒང་ལ་རྒན་གྱི་ཐུགས་བསམ་དེ་ཞེ་པོ་ཅིག་བཟང་པོ་ཡོད་ཙང་། མ་སུ་རི་ལ་ཡོད་པའི་མི་མང་ད་ག་ནང་བཞིན་ཨ་ནི་ཁྱིམ་ཚང་པཱ་ལགས་ཨ་མ་ལགས་སློབ་ཕྲུག་ཚང་མས་ད་རྒན་ལ་རྒན་རིན་པོ་ཆེ་ཞུ་གི་རེད། དཔེ་མི་སྲིད་ག་རེ་ཟེར་དགོས་རེད། ད་ཐུགས་སེམས་བཟང་པོ་དེའི་སྒང་ལ་ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་ཞུ་གི་ཡོད་ཙང་། ད་དེ་དུས་དཀའ་ངལ་ཏོག་ཙམ་ཡོད་རེད་པ། རྒན་ག་རེ་ཟེར་དགོས་རེད། སྐུ་རྐྱང་རེད། ཨ་ནི་བུ་མོ་250སྐོར་འཁོར་ནས་ཡོད་རེད། ཨ་ནི་འདི་པ་ལ་ གནས་ཚུལ་ཡང་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་རྒན་གྱིས་དཔེ་མི་སྲིད་ད་ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་བཞུགས་ཙང་དགེ་བཤེས་རིན་པོ་ཆེ་ཟེར་བྱས་ནས་འདུག་མཚན་འདུག་བྱུང་ཡོད་རེད། དགེ་བཤེས་དུ་བཏང་ཡོད་མ་རེད་བ། དེ་ཙམ་མ་ཟད་ཕ་གི་ང་ཚོའི་ཕྲེང་རིང་པཱ་ལགས་ཨ་མ་ལགས་ཀྱིས་དཔེ་གཙུག་ཏུ་བཀུར་ནས་དཔེ་དེ་ཨ་ནི་དགེ་བའི་བཤེས་གཉེན་འདུག་བསྟེན་ཡོད་རེད་འདུག་ཞུ་ཡ་ཡིན། དེ་ནས་ད་གིན་རྒན་བསམ་གཏན་རྒྱ་མཚོས་གསུངས་པ་ནང་བཞིན་རེད། 1973ལ་ང་ཚོ་ད་རིགས་ལམ་སློབ་གཉེར་ཁང་དུ་དབུ་བརྙེས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཕྱག་བཏབ་པ་རང་ཆགས་བསྡད་ཡོད་རེད། རྒན་རྒྱལ་འཛིན་ལ་ཕེབས་ཤོག་འདུག་བཀའ་གནང་ནས། རྒྱལ་འཛིན་ལ་ཕེབས་པའི་སྐབས་ལ་ཕ་གིར་ཅིག་ག་རེ་ཟེར་དགོས་རེད། དངུལ་ཁང་ནང་ལོགས་ལ་རྒན་གྱི་དངུལ་གྱི་ལག་དེབ་འདི་ནང་ལོགས་ལ་པེ་ཤ་ཟེར་མི་འདུག་ག་རེ་རེད་ཟེར་ན་ཆ་ཚང་ཅིག་ད་སློབ་ཕྲུག་ཚོས་ཀྱི་བདེ་རྩ་ལ་བཏང་གནང་གི་འདུག་ཨ། འོ་དེ་འདྲ་རེད་ཞུ་ཡ་ཡིན། འདི་ནས་ད་ང་ཚོ་སྤུ་གུ་26ཅིག་བྱས་29བྱས་ད་ང་ཚོ་དངོས་བྱུང་ཞེ་པོ་ཅིག་གི་ཐོག་ནས་འདུག་ཨ་ནི་སློབ་གྲྭ་འགོ་ཚུགས་པ་རེད། རྒན་གྱིས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་དམ་བཅའ་གསུམ་འདུག་ཕུལ་ཡོད་རེད། དམ་བཅའ་དང་པོ་དེ་སྤུ་གུ་ཚོ་ནང་བཞིན་ཚོགས་ཆོས་ར་ལ་ཕེབས་ཀྱི་ཡིན་ཟེར་བྱས། སྤུ་གུ་ཚོ་ནང་བཞིན་ཁ་ལག་གཅིག་པ་གཅིག་རྐྱང་ཞུ་གི་ཡིན་ཟེར་བྱས། ཨ་ནི་སྤུ་གུ་ཚོ་ནང་བཞིན་ཨ་ནི་ཕོགས་ག་རེ་ཡོད་པ་དེ་སྤུ་གུ་ཚོ་ནང་བཞིན་ཞུ་གི་ཡིན་མ་གཏོགས་དེ་ལས་ཐོས་པ་རྩ་བ་ཉིད་ནས་ཞུ་གི་མེད། དམ་བཅའ་གསུམ་འདུག་སེ་ཕུལ་བཞག་ཡོད་རེད། ཨ་ནི་ཕོགས་འདི་དཔེར་ན་ཆ་བཞག་པ་ཡིན་ན་སྒོར་མོ་75རེད། ཨ་ནི་སྒོར་མོ་15ཅིག་ང་ཚོ་ལ་ལག་གནས་གནང་དགོས་ཡོད་རེད། རྒན་ལས་འདི་མ་གཏོགས་ག་གེ་ཡོད་མ་རེད། བཞུགས་ས་ཡི་རུམ་ཁང་མིག་གཅིག་རེད། ཨ་ནི་ཁྲུས་ཁང་གསང་སྤྱོད་ཟེར་མཁན་ད་སྤྱི་པའི་ཁྲུས་ཁང་གསང་སྤྱོད་མ་གཏོགས་སྐབས་དེ་དུས་ད་འདིར་ག་ཟེར་ན་ཞིག་མཐོང་ཡ་ཁོ་ར་ཡོད་མ་རེད་བ། འོ་འདུག་སེ་བྱས་ནས་ཨ་ནི་རྒན་གྱིས་དཀའ་ལས་ཞེ་པོ་ཅིག་བསྐྱོན། ང་ཚོ་གསོ་སྐྱོང་ཡག་པོ་གནང་། ཨ་ནི་ལོ་གཉིས་རྗེས་ལ་སྐྱབས་མགོན་རིན་པོ་ཆེ་ཡར་བཀའ་འགུག་གནང་སོང་། ཨ་ནི་རྩོད་རྒྱུགས་བཞེས་སོང་། རྩོད་རྒྱུགས་བཞེས་དུས་ང་ད་ག་འདྲས་ཡིན་ན་མེད་ན་རྟགས་གསལ་ཅིག་ད་ཕུལ་ཡིན་ཏེ། ད་ང་ཚོའི་ཆབ་ཡག་པོ་དེ་ཚོས་དཔེ་མི་སྲིད་རྟགས་གསལ་ཡག་པོ་བཏང་ནས་སྐུ་མདུན་ཐུགས་མཉེས་པོ་ཞེ་པོ་བྱུང་སོང་། ད་ཡག་པོ་བྱུང་སོང་། ད་མུ་མཐུད་ནས་སློབ་སྦྱོང་ཅིག་ཤོག་ཨ། ཨ་ནི་བཀའ་འདུག་སེ་ནན་པོ་གནང་ནས་སྐུ་ཡིག་ཚང་འདུག་སེ་མར་བཀའ་གནང་ནས་ཨ་ནི་ང་ཚོ་ཨ་ནི་ཕར་ཕྱིན་ཆ་ཚང་ལྟ་ཡ་དེ་ནས་དབུ་མ་འདུག་སེ་བལྟས་ནས་ཨ་ནི་ད་སྐུ་ལས་ད་ཞེ་པོ་ཅིག་ཡོད་རེད། སྐབས་དེ་དུས་དཔེ་དེ་འོ་འདུག་སེ་རེད། ད་ས་རཱ་མཐོ་སློབ་འདི་འགོ་བཙུགས་ཡས་ཀྱི་འཆར་གཞི་ཞིག་འདུག་སེ་བྱུང་བ་རེད། དེ་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་དུས་ཨོ་འདི་ཕུགས་རྒྱང་རིང་པོའི་བསམ་བློ་རེད། དཔེ་མི་སྲིད་ཡག་པོ་བྱུང་ཤག་འདི་ལ་དཔེ་མི་སྲིད་འདི་སྒང་ལ་འབད་བརྩོན་ཤུགས་ཆེན་པོ་བྱེད་ཤོག་བཀའ་གནང་ནས་ང་ཚོ་ས་ཆ་འདི་འདུག་སེ་བྱུང་བ་རེད། ས་ཆ་དང་པོ་སྟོང་པ་སྟོང་རྐྱང་རེད། ག་གེ་ཡོད་མ་རེད། ད་ལྟ་འདི་ང་ཚོ་ཁང་པ་གི་དབྱིབས་ཁང་པའི་བཀོད་པ་དང་དེ་ཚོ་ཚང་མ་ཆ་ཚང་རྒན་ཁོ་རང་རང་གི་ཞལ་བཀོད་རེད་མ་གཏོགས་ཅིག་འདི་བ་ལ་ཅིག་ག་ད་ག་སུ་ཀོན་ཊེག་འདྲ་པོ་དང་དེ་འདྲ་སླེབས་ཡོད་མ་རེད། ད་དཔེར་ན་ད་དེ་ཚོ་གཟིགས་དེ་ཅིག་སྤུས་དག་པོ་ག་སུ་བཀོད་པ་དེ་ཚོ་ག་འདྲ་ཡག་པོ་བྱུང་ཤག་འོ་འདུག་སེ་བྱས་ནས་སྐུ་ལས་བསྐྱོན་པ་རེད། ཨ་ནི་ད་མཐའ་མ་མཐའ་མ་དེ་ལ་ག་སུ་རེད། 1997 སྤྱི་ཟླ་2པའི་ཨ་ནི་ཚེས་4ལ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ཨ་ནི་རྒན་འདུག་སེ་སྐུ་སྲོག་ད་སྐུ་སྲོག་བཀྲོངས་པ་རེད་བ།